ནས་ཧན་རྒྱལ་རབས་དེ་མཇུག་བསྒྲིལ་ནས་རྒྱལ་ཁབ་གསུམ་གྱི་དུས་རབས་ཟེར་དེ་བྱུང་བ་རེད་ཟེར་ཞུས་ཡིན་པ། ད་ཧན་རྒྱལ་རབས་ཀྱི་སྐབས་སུ་ང་ཚོ་གལ་ཆེ་ཅིག་དེང་སང་གྲགས་ཆེ་ཅིག་ག་རེ་རེད་ཟེར་ན། ད་ལྟ་སིལཀ་རོཌ་ཟེར་ཅིག་ཐར་ལམ་ཟེར་ཅིག་ཅིག་ཤེས་མི་འདུག་རྒྱ་ནག་ནས་ཕར་ཡོ་རོབ་དང་ཨ་རབ་དང་དེ་ཚོ་ལ་དར་གོས་ཆེན་ཚོང་བརྒྱབ་ནས་རྔ་མོང་དང་དེ་ཚོ་དེད་ནས་འགྲོ་ས་གི་ལམ་ཁ་ཅིག་འོ་ད་དེ་སྐབས་དེ་དུས་སྲོལ་བཏོད་པ་ཡིན་ཟེར་ཅིག་དང་། ཨ་ནི་ནང་ཆོས་དེ་རྒྱ་ནག་ལ་སྐབས་དེ་དུས་ཧན་སྐབས་སུ་བྱུང་བ་ཡིན་ཟེར་བ་དང་། ད་ཧན་གྱི་སྐབས་སུ་ཞེ་པོ་བྱུང་ཡོད་རེད་ཟེར་དེ་ད་དུས་གོང་དུ་ཞུས་པ་དེ་རེད། དེ་ནས་ད་ང་ཚོ་བོད་ཀྱི་ལོ་རྒྱུས་ཡོངས་གྲགས་ཀྱི་བརྩི་སྟངས་བལྟས་པ་ཡིན་ན། བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་དེ་ཧན་གྱི་སྐབས་སུ་ཡོང་དགོས་ཡོད་རེད། གཉའ་ཁྲི་བཙན་པོ་དེ་ཕྱི་ལོ་2100་དང་ག་ཚོད་ཡིན་ན་གཅིག་ལ་བྱུང་བ་རེད། ད་ད་ནི་ང་ཚོ་ཡོངས་གྲགས་དེ་རེད་བ། ཡིན་ན་ཡང་ད་ད་ནི་ང་ཚོ་གཉའ་ཁྲི་བཙན་པོ་དེ་གནས་སྐབས་ཅིག་ལ་ཡོངས་གྲགས་བྱས་ནས་འགྲོ་བསྡད་པ་རེད་མ་གཏོགས། རྩ་བའི་གི་དེ་ལོ་དེ་མར་ཐུང་དྲགས་ཤག་ཟེར། མ་མཐའ་ལ་ཕྱི་ལོའི་སྔོན་གྱི་ལོ་500། 600་དེ་འདྲ་ཅིག་ཡིན་དགོས་ཀྱི་རེད་ཟེར་ནས། ད་ལྟའི་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ཀྱི་མ་འདང་ས་གཅིག་དང་། བསྐྱར་ཞིབ་ཀྱི་བསྐྱར་གསོ་ཟེར་ན་མི་འདུག་བཟོ་བཅོས་བརྒྱབ་ཟེར་ན་མི་འདུག་ད་ལོ་རྒྱུས་དོན་དངོས་ལ་བཟོ་བཅོས་རྒྱག་མཁན་ཡོད་མ་རེད་བ། ནོར་བསྡད་ཡ་དེ་བཟོ་བཅོས་རྒྱག་ཡ་ཡོད་རེད་བ། དེ་ལྟར་ནོར་བསྡད་ཡ་བཟོ་བཅོས་རྒྱག་དགོས་ཡ་རིགས་གསུམ་གྱི་གཅིག་ནང་ལོགས་ནས་གཅིག་དེ་རེད་ཟེར་ནས། ད་ཟམ་གདོང་རིན་པོ་ཆེ་གིས་དེ་ཡང་སེ་གསུངས་བསྡད་ཀྱི་འདུག་བ། དེ་ལྟར་གཉའ་ཁྲི་བཙན་པོ་དེ་དེ་ནས་ཡར་ལོ་ཁ་ཤས་ཡར་རིང་ལ་སོང་བ་ཡིན་ན། ཨ་ནི་ཀྲོའུ་རྒྱལ་རབས་ལ་ཁ་ཐོར་ཆགས་ཡོད་རེད། ད་དེ་ནས་ཧན་རྒྱལ་རབས་དེ་ཡང་ཁོ་མི་རྟག་པའི་ཆོས་ཉིད་ཡིན་ཙང་། ག་ལེ་ག་ལེ་ཉམས་རྒུད་འགྲོ་ཡོང་གི་ཡོད་རེད་བ། སྤྱི་ལོའི་དུས་རབས་སྔོན་གྱི་ལོ་200་ཙམ་ནས་སྤྱི་ལོ་220་གི་བར་དུ་ཟེར་ཡོང་དུས་ལོ་400་ཡས་མས་ཅིག་ལ་ཧན་དེ་གནས་ནས། དེ་ནས་ཧན་ལ་ཧན་ཤམ་ནུ་གཉིས་ཀྱི་དེ་གི་བར་ལ་ཆིན་ཟེར་གཅིག་གི་སོང་གི་རིམ་པ་དེ་བཤད་རེད་བ། ད་མཐའ་མ་དེ་ཧན་ཤར་མ་དེར་ཐུག་ཡོད་རེད། ཧན་ཤར་མའི་དུས་རབས་ལ་མཇུག་ནས་ད་མར་ཉམས་རྒུད་འགྲོ་ཡོང་བའི་སྐབས་སུ། མཐའ་མ་དེ་ད་རྒྱལ་ཁབ་གསུམ་གྱི་དུས་རབས་ཟེར་བ་དེ་བྱུང་བ་ཡིན་དུས། དེ་གི་སྐོར་དེ་ང་ཚོ་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ལོ་རྒྱུས་ཀྱི་དེབ་ཐེར་རེད། གློག་བརྙན་རེད། མང་པོ་ཞེ་དྲག་བལྟ་ཡ་ཡོད་རེད། མང་པོ་ཤེས་དགོས་མ་རེད་བ། ད་ཧན་གྱི་གོང་མ་ཅིག་འདས་པའི་སྐབས་སུ། དེ་ནས་ཏུང་ཀྲོའུ་དང་ཡོན་ཧྲོ་དང་དེ་ཚོ་ད་ཡོང་ནས་གོང་མའི་ཕོ་བྲང་ནང་ལོགས་ལ་དམག་རྒྱབ་རེས་ཀྱིས་ཕར་རྒྱབ་ཚུར་རྒྱབ། ད་མཐའ་སྔ་མ་དེ་ལས་དེ་ནས་རྒྱལ་ཁབ་གསུམ་ཆགས་ཡ་དེ། ཚོ་ཚོ་གིས་སྣེ་ཁྲིད་པའི་ཟེར་ན་མི་འདུག་འོག་ལ་ཝེ་ཟེར་གཅིག་དེ་ནས་ལི་པེ་དང་ཀྲང་པེ་དང་ཀོང་ཡུན་ཀྲང་ཁོ་ཚོ་གིས་ཀྲུའུ་ཀོ་ལིན་ཁོ་ཚོ་གིས་དེ་ཧྲོ་ཟེར་རྒྱལ་ཁབ་གཅིག་བྱས། དེ་ནས་སུ་ཆུན་ཟེར་གི་རེད། ཁོ་སུ་ཆུན་ཡིན་ཅི་ཟེར་གི་རེད། དེ་གི་རིས་སུ་བཅད་པའི་རྒྱལ་ཁབ་གཅིག་ལ་ཝུ་ཟེར་གཅིག་ཝུ་དང་ཝེ་གཉིས་ནོར་ཡ་ཡོད་མ་རེད་ད། ད་ངས་རྒྱ་སྐད་ཀྱི་སྒྲ་ད་དག་གི་མ་རེད། གཅིག་ཏུ་ཝེ་འདྲ་བོ་ཡིན་ས་རེད། WEI་བྲིས་འདུག་ཚོ་ཚོ་གི་དེ་ལ། སུ་ཆུན་གྱི་དེ་ལ་WU་བྲིས་འདུག་དེ་རེད། ད་རྒྱལ་ཁབ་གསུམ་གྱི་གཏམ་མིང་དེ་འགྲོ་ཚར་སོང་བ་སུ་འདྲ་བོ་གཅིག་ནི་དུས་རབས་དེ་སྤྱི་ལོ་220་ནས་280་གི་བར་མི་ལོ་60་ཡས་མས་ཅིག་རིང་བྱས། རྒྱལ་ས་དེ་ཚོ་ཚོ་ཁོ་ཚོ་གི་དེ་ཕལ་ཆེར་ལོ་ཡང་ལོ་ཡང་ཟེར་དེ་རེད་འདུག་ཀྲུའུ་ཀོ་ལིན་ཁོ་ཚོ་གི་ཧྲོ་རྒྱལ་རབས་ཀྱི་རྒྱལ་ས་དེ་ཕལ་ཆེར་ཁྲིན་ཏུའུ་ཡིན་ཟེར། འདི་དབྱིན་ཇིའི་ནང་བལྟས་ཡ་ཡིན་ན། སུ་ཆུན་ཁོ་ཚོ་ཝུའུ་རྒྱལ་ཁབ་ཀྱི་རྒྱལ་ས་དེ་ནན་ཅིང་རེད་འདུག་ཅང་སུའུ་གི་ནན་ཅིང་ཟེར་ཅིག་རེད་ཤག་ཝེ་ཚོ་ཚོ་ཁོ་ཚོ་གི་རྒྱལ་པོ་དེ་གི་རུས་མིང་དེ་ད་ཚོ་ཡིན་རྒྱུ་རེད། ཚོ་ཚོ་གི་ཧྲོ་རྒྱལ་རབས་ཀྱི་རྒྱལ་པོ་ལི་པེ་ཁོ་ཚོ་གི་རུས་མིང་དེ་ལུའུ་རེད་བ། སུ་ཆུན་གྱི་རུས་མིང་དེ་སུ་བྱས། ད་དེ་ཟུར་བཞི་འདྲ་དེ་དེ་བྱས་ནས་ཚང་སོང་བ། ད་དང་པོ་ལི་པེ་གིས་ཧྲོ་རྒྱལ་རབས་ལ་རྒྱལ་པོ་མི་ཐོག་གཉིས་བྱུང་ཡོད་རེད། དེ་ནས་རྒྱལ་རབས་ཝུ་སུ་ཆུན་གྱིས་རྒྱལ་པོ་བྱས་པའི་རྒྱལ་རབས་ཝུ་ཟེར་དེ་ལ་རྒྱལ་རབས་མི་ཐོག་བཞི། དེ་ནས་ཚོ་ཚོ་གིས་ཟིན་པའི་ཝེ་རྒྱལ་ཁབ་དེ་ལ་སྔ་རྗེས་བཅས་ཀྱི་རྒྱལ་པོ་མི་ཐོག་ལྔ་བྱུང་བ་རེད། དེ་རེད། ད་དེ་ཚོ་གི་སྒྲུང་དང་ལོ་རྒྱུས་ང་ཚོ་དེབ་ནང་ལ་མང་པོ་ཞེ་དྲག་ཡོད་རེད་བ། ད་རྒྱལ་ཁབ་གསུམ་གཅིག་ཏུ་སྒྲིལ་འགྲོ་མཁན་གྱི་རྒྱལ་ཁབ་དེ་ད་ཅིན་རྒྱལ་ཁབ་ཟེར་དགོས་རེད། ཅིན་རྒྱལ་རབས། ཅིན་རྒྱལ་རབས་དེ་ལ་ཡང་ཤར་ལྷོ་ནུབ་བྱང་མང་པོ་ཞིག་བྱུང་འདུག་བ། ཐོག་མར་ཅིན་རྒྱལ་རབས་དབུ་བརྙེས་མཁན་གྱི་རྒྱལ་པོ་དེ་ད་སི་མ་ཡུན་ཟེར་ང་ཚོ་ གློག་བརྙན་ནང་ཡོད་མི་དེ་རེད། ཚོགས་གཙོ་ཁོ་ཚོ་གི་ཕྱོགས་གཏོགས་ཀྱི་དམག་དཔོན་ཅིག་རེད་བ། ཚོགས་གཙོ་འོག་གི་ཚོགས་གཙོ་དང་ལིའུ་པེ་དང་སུན་ཆོན་ཁོ་ཚོ་རྒྱལ་ཁབ་གསུམ་གྱི་དམག་བརྒྱབ་བསྡད་དུས་ཁོ་རང་ཚོ་མི་ཐུབ། དེ་ལས་སྐྱེ་བོ་ལ་སྐྱེ་འདུས་མ་ཐུབ་ནས་དེ་འདྲའི་ཅིག་ལྷག་པ་རེད་བ། དེ་ནས་ཁོ་ཚོ་ཤི་ཁོ་ཚོའི་བུ་རྒྱུད་ནས་མར་ཟིན་ཡོང་བའི་སྐབས་སུ་ད་ཚོགས་གཙོ་གི་བློན་ཆེན་སི་མ་ཡོན་ཟེར་དེ་གི་དབང་ཤུགས་ཆེན་པོ་ཆགས་ནས་ད་སྔ་མ་ཚོགས་གཙོ་གི་ཕྱོགས་གཏོགས་དེ་ཚོ་མེད་པ་བཟོས་ནས་དང་པོ་ཝེ་རྒྱལ་པོ་བྱས། དེ་ནས་ཧྲུའུ་དང་ཝུ་ཚང་མ་དབང་དུ་བསྡུས་ནས་རྒྱལ་ཁབ་གསུམ་དེ་ཅིན་རྒྱལ་རབས་ནང་ལོགས་ལ་གཅིག་གྱུར་བྱས་པ་རེད་བ། དེ་གི་རྒྱལ་པོ་ཁོ་རང་སི་མ་ཡོན་གྱི་རྒྱལ་ཁབ་ཀྱི་མིང་ལ་ཅིན་རྒྱལ་ཁབ་བྱས། དུས་ཚོད་འདྲ་བོ་དེ་སྤྱི་ལོ་265 ནས་420 ཙམ་གྱི་བར་ལ། ད་ཅིན་ནུབ་མ་ཟེར་ཡ་དེ་ཐོག་མར་བཙུགས་པའི་ཅིན་རྒྱལ་རབས་ཁོ་རང་སི་མ་ཡོན་བཙུགས་ཡ་དེ་རེད། དེ་གི་རྒྱལ་ས་དེ་ལོ་ཡང་རེད། ལོ་ཡང་ཟེར་དུ་ཧོ་ནན་ཞིང་ཆེན་གྱི་རེད་ཟེར་ལབ་ཤག་བསམ་སོང་། ད་ལྟ་བོད་ཡིག་ཁ་ཤས་ནང་ལོགས་ལ་དེའི་རྒྱལ་ས་དེ་ཁྲང་ཡོན་རེད་ཟེར་ལབ་ཤག་ད་དེ་ངས་ཡག་པོ་ཅིག་ཧ་མ་གོ་དུས། ཅིན་ནུབ་མ་དེ་སྤྱི་ལོ་265 ནས་316 གི་བར་ལ་བྱུང་ཤག་སི་མ་ཡོན་ཁོ་རང་གིས་དེ་བྱས་ནས་དེ་གི་བར་དུ་ལ་རྒྱལ་པོ་མི་ཐོག་བཞི་ཡིན་ན་ལྔ་ཡིན་ན་ཅིག་བྱུང་ཤག་ད་དེ་ནས་ཇག་པ་འདྲ་བོ་གཅིག་གིས་ཡང་གྱེན་ལོག་རྒྱབ་ཡར་མར་བྱས་དེ་འདྲ་བྱས་ཡོང་དུས། སྤྱིར་བཏང་ད་སྐབས་དེ་དུས་ཡང་རྒྱ་རིགས་ཚོ་བ་མང་པོ་ཞེ་པོ་ཅིག་ཐོན་ཡོང་བ་རེད་བ། ཅིན་ནུབ་མ་དེ་ཉམས་རྒུད་འགྲོ་ནས་ལོ་ཤས་སོང་བའི་རྗེས་སུ་ཡང་ཁོ་རང་ཚོ་གི་མི་རྒྱུད་སི་མ་རུ་ཟེར་ཅིག་གིས་ཡང་བསྐྱར་བསྐྱར་ལངས་བརྒྱབ་ནས་ཁོ་རང་གི་ཕྱོགས་གཏོགས་དེ་གི་རོགས་ནས། དེ་ནས་ཤར་ཕྱོགས་ལ་རྒྱལ་ཁབ་ཅིག་བཙུགས་པ་དེ་ལ་ཅིན་ཤར་མ་ཟེར་གི་ཡོད་རེད། ད་དེ་དུས་རབས་འདྲ་བོ་དེ་ཕྱི་ལོ་317 ནས་420 ཙམ་གི་བར་དུ་ལ་བྱུང་བ་དེ་ད་ཅིན་ཤར་མ་ཡིན་ཟེར། ཅིན་ཤར་མ་གི་རྒྱལ་ས་དེ་ནི་ནན་ཅིང་ཅང་སུའུ་གི་ནན་ཅིང་ལ་ཡིན་ཟེར། རྒྱལ་པོའི་མིང་དང་ལོ་ཚིགས་དེ་འགྲོ་ཚར་སོང་བ། ཁོ་རང་རུས་མིང་དེ་སི་མ་བྱས། ཅིན་ནུབ་མ་གི་སི་མ་ཡོན་བྱས། ཅིན་ཤར་མ་ཐོག་མ་བཙུགས་མཁན་དེ་སི་མ་རུ་བྱས། རྒྱལ་ས་དེ་གཅིག་ལོ་ཡང་བྱས་གཅིག་ནན་ཅིང་བྱས། དུས་ཚོད་དེ་ཁོ་གཉིས་སྔ་རྗེས་རེད། དུས་མཉམ་མ་རེད། སྔོན་རྗེས་ཀྱི་སྐད་ཆ་རེད་བ། ད་ཅིན་རྒྱལ་རབས་ཀྱི་སྨད་ནས་བྱས་ནས་ད་ཅིག་འཐོར་ཡོང་དུས་རྒྱལ་ཕྲན་འདྲ་བོ་དེ་16 ཆགས་པ་རེད། ང་ཚོ་བོད་ལ་12 ལས་མང་བ་ཁོ་ཚོ་ལ་40 དང་70 དང་16 དང་ཐེངས་མ་མང་པོ་ཆགས་འདུག་རྒྱལ་ཕྲན་16 དེ་གི་ད་ཕྱི་ལོ་400 ནང་ལོགས་ནས་ད་600 མ་ཟིན་ཟིན་གྱི་བར་ལ་ད་ཕལ་ཆེར་སྲོང་བཙན་སྒམ་པོའི་བར་ཐུག་ཡོང་གི་ཡོད་རེད། འོ་དེ་བ་ཚོའི་བར་ལ་ད་ཕྲན་16 ཡང་ནང་ཁུལ་ལ་རྒྱག་རེས་རྒྱག་དེ་འདྲས་ཅིག་བསྡད་ཡོད་ཟེར་བ། ད་མིང་ཙམ་ཅིག་མར་ལབ་པ་ཡིན་ན་ཧན་ཟེར་ཡག་གི་ཡང་རྒྱལ་ཕྲན་གཅིག་བྱུང་ཤག་ཧའོ་ཀྲའོ་ཟེར་ཕལ་ཆེར་ཀྲའོ་རྗེས་མ། དེ་ནས་ཆིན་ཡིན་ཡིན་སྔོན་མ་ཟེར་གི་ཡོད་ས་རེད། ད་བར་བསྐྱར་དུ་མི་དགོས་པ་བྱས། ཨ་ནི་ཡང་ཆིན་སྔོན་མ་ཟེར་བ་དང་། ཇིན་སྔོན་མ་ཟེར་བ་དང་ཡིན་རྗེས་མ་ཟེར་བ་དང་། ཡིན་ལྷོ་མ་ཟེར་བ་དང་། པེན་ཡིན་ཟེར་ན་པེན་བྱང་མ་མིན་འགྲོ་དེ་བསམ་གི་འདུག་དེ་ནས་ཆིན་རྗེས་མ་ཟེར་བ། ཤིན་ཆིན། ཆིན་ནུབ་མ་ཟེར་གི་ཡོད་ས་རེད། དེ་ནས་ཞའོ་ཟེར་བ་དང་། ལེའོ་རྗེས་མ་ཟེར་བ་དང་། ལའང་ལྷོ་མ། ལི་ཡང་བྱང་མ། དེ་ནས་ལི་ཡང་ནུབ་མ། ལི་ཡང་སྔོན་མ། མིང་ངོ་མ་འདྲ་དེ་གཅིག་ཡིན་པ་ཤར་ལྷོ་ནུབ་བྱང་ལ་སྐོར་ར་བརྒྱབ་བསྡད་མཁན། དེ་ནས་ཁྲེང་ཧེང་ཟེར་གཅིག་ད་གང་ལྟར་དེ་འདྲའི་བྱེད་མཁན་ག་རེ་ཡིན་ན་མིན་ན་རྒྱལ་ཕྲན་16 ཙམ་ཅིག་སྔོན་རྗེས་ཏོག་ཙམ་མ་འདྲ་བ་འདྲ་བ་ཁ་ཤས་དུས་མཉམ་ཡིན་འདོད་པ་འདྲ་བ་ད་དེ་འདྲའི་གཅིག་ལ། རྒྱལ་ཕྲན་16 གི་ནང་དེ་ལ་གཙོ་བོ་འདྲ་བོ་དེ་ལྷོ་ཕྱོགས་ཀྱི་རྒྱལ་པོ་བཞི་དང་བྱང་ཕྱོགས་ཀྱི་རྒྱལ་པོ་ལྔ་ཡིན་ན་གཅིག་ཟེར་གྱི་ད་16 གི་ནང་ལོགས་ནས་ཡང་གཙོ་བོ་འདྲ་བོ་ཁ་ཤས་ཀྱི་ཡང་འབུར་དུ་ཐོན་ནས་ད་དེ་ཚོ་གི་ལོ་རྒྱུས་ཡང་ཧ་ཅང་གི་རྒྱ་ཆེན་པོ་རེད་འདུག་ཁོ་རང་ཚོ་དེ་འདྲའི་གི་རྒྱལ་ཕྲན་རེ་རེ་གི་ལོ་རྒྱུས་པ་ཞེ་དྲག་ཡོད་ས་རེད། ད་ང་ཚོ་ཡིན་ན་རྒྱལ་ཕྲན་12 སིལ་མ་40 ཟེར་མིང་ཁོ་རང་ས་ཆ་དེ་ངོས་ཟིན་ལ་མ་ཟིན་ལ་མ་ཐུག་གི་ཡི་གེ་འདྲ་ཅིག་བྲིས་པ་ཡིན་ན་ཡིག་ཕྲེང་རེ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 ་མ་གཏོགས་གང་ཡང་ཡོད་མ་རེད་བ། ད་མཐའ་མ་དེ་སུའེ་རྒྱལ་རབས་ཟེར་ཡ་དེ་བཙུགས་པ་རེད་བ། ཡང་རྒྱལ་ཕྲན་དེ་ཚོ་དེ་ཚུར་རུབ་རུབ་འདྲ་བོ་ཅིག་བཟོས་ནས་གཅིག་གྱུར་འདྲ་བོ་ཅིག་བཟོས་ནས། ད་སུའེ་རྒྱལ་རབས་ཀྱི་རྒྱལ་པོ་མི་ཐོག་གཉིས་བྱས། དེ་ནས་རུས་མིང་དེ་ཡང་བྱས། རྒྱལ་ཁབ་ཀྱི་མིང་དང་རྒྱལ་ཁམས་ལ་སུའེ་བྱས། དུས་ཚོད་དེ་588 ནས་618 ཀྱི་བར་དུ་བྱས། རྒྱལ་ས་དེ་ཧྲན་ཤི་གི་ཤི་ཨན་བྱས། དེ་རེད། དེ་ནས་སུང་རྒྱལ་རབས་ཁོ་རང་གི་ད་བྱས་རྗེས་རེ་ཆེ་ཤོས་དེ་མིས་བཟོས་ཡུར་བ་ཟེར་དེ་བརྩི་གི་འདུག་བ། གཙང་པོ་རྨ་ཆུ་དང་འབྲི་ཆུ་དེ་གི་ཡར་མར་གཏུབ་ག་འདྲ་བྱེད་དགོས་ན་རི་དེ་ཚོ་གཏུབ་ནས་གྲུ་གཟིངས་འགྲོ་ས་ད་དེ་འདྲའི་གི་ཆེན་པོ་ཞེ་པོ་ཅིག་བཟོས་ནས་ཕལ་ཆེར་ཀི་ལོ་མི་ཊར་སྟོང་ཕྲག་བཞི་ལྔ་ཡོད་སྐད་རེད་ཤག་དེ་ཡང་སྐད་གྲགས་ཆེ་ཅིག་ཡིན་ས་རེད། གོང་མ་ཆིན་ཧྲི་ཧོང་གི་རྒྱ་ནག་ལྕགས་རི་གི་མཚམས་ལ་ད་དེང་སང་ལྟ་ཡ་ཡོད་དེ་ཟེར་ན་མི་འདུག་དེ་འདྲའི་གི་ཡ་འཛུགས་སྐྲུན་གི་ལས་གཞི་ཆེ་ཡག་གི་གྲངས་ཅིག་ཡིན་ས་རེད། དེ་འདྲའི་གི་ད་མི་མང་ལ་བརྡབ་གསིག་མང་པོ་བཏང་བ་དང་གནས་སྟངས་མང་པོ་བྱིན་པས་ཨ་ནི་ཁོ་གི་རྒྱལ་སྲིད་དེ་ཞེ་དྲག་གནས་མི་འདུག་ད་30་ལྷག་ཙམ་གནས་མེད་འགྲོ། ད་དེ་འདྲའི་གི་མ་གཏོགས་གནས་ཡོད་ས་མ་རེད། གོང་མ་ཆིན་ཧྲི་ཧོང་གིས་རྒྱ་ནག་ལྕགས་རི་དེ་བརྒྱབ་ནས་ཡང་མི་མང་ལ་སྡུག་ཞེ་པོ་བཏང་ནས་ཁོ་རང་མངའ་ཁོངས་ཀྱི་མི་བཞི་ཆ་གཅིག་ཤི་རེད་ཟེར་བཤད་འདུག་བ། དེ་ལྟར་དེ་འདྲའི་གི་རྐྱེན་པས་ཁོ་གི་རྒྱལ་སྲིད་དེ་ལོ་15་20་ཅིག་མ་གཏོགས་གནས་མེད་པ། ད་གང་ལྟར་དེ་འདྲའི་གི་དེ་ཚོ་འདྲ་མེད་འགྲོ་བསམ་གི་འདུག་འཛུགས་སྐྲུན་ཧ་ཅང་གི་ཆེན་པོ་ཅིག་མི་མང་ལ་སྡུག་ཞེ་པོ་བཏང་དུས། ད་དེང་སང་ཅིག་བྱས་རྗེས་འདྲ་བོ་ཚོ་ངོམ་སོ་ཡོད་རེད་དེ་མི་ཞེ་པོ་ཅིག་ཤི་ཡོད་རེད་བ། ཨ་ནི་ཁོ་རང་ཚོ་རྒྱལ་སྲིད་དེ་ཡང་གནས་མ་ཐུབ་པ་འདྲ་བོ། ད་རྒྱུ་རྐྱེན་མང་པོ་ད་ཡོད་རྒྱུ་རེད་དེ། གཅིག་དེ་འདྲ་འདྲ་མེད་འགྲོ་བསམ་བསམ་འདུག་བ། ད་དེ་ནས་ང་ཚོ་སུང་རྒྱལ་རབས་དེ་གི་མགོ་མཇུག་ལོག་ནས་ད་ཐང་རྒྱལ་རབས་ཟེར་དེ་གཙོ་བོ་རེད་བ། ད་དེ་ང་ཚོ་བོད་དང་འབྲེལ་བ་ཆེ་ཤོས་རྒྱ་བཟའ་ཀོང་ཇོ་གཉིས་ཀྱི་པ་ཨ་མ་འདྲ་བ་རྒྱལ་པོ་དེ་ཚོ་ཆགས་ཡོད་རེད་བ། རྒྱལ་རབས་ཀྱི་མིང་ལ་ཐང་རྒྱལ་རབས་བྱས། དུས་ཚོད་དེ་ཕྱི་ལོ་618་ནས་ད་900་ཡས་མས་པ་བཞག་ཡོད་རེད། དུས་ཚོད་དེ་གི་རིང་ལ་གོང་མ་མི་ཐོག་24་བྱུང་བ་རེད། རྒྱལ་རབས་འདྲ་བོ་དེ། རྒྱལ་ས་འདི་ད་ཁྲང་ཨན་ཟེར་དེ་རིང་ང་ཚོ་ཡོངས་གྲགས། རྒྱལ་པོ་ཁོ་རང་གི་རུས་མིང་དེ་ལི་རེད་བ། རྒྱལ་པོ་དང་པོ་དེ་ལི་ཡོན་ཡིན་ན་ཆི་ཟིག་རེད་བ། རྒྱལ་པོ་གི་ཐོབ་ཐང་གི་གོ་གནས་ཀྱི་མིང་འདྲ་བོ་དེ་ད་ཐང་རྐྱང་རྐྱང་རྒྱབ་རོགས། ཐང་ཐེ་ཙོང་ཐང་ཀོ་ཙོང་ཐང་ཏེ་ཙོང་ག་རེ་ནི་ཅི་ཅི་ཟེར་ནས་མ་ཡོད་རེད། འོ་དེ་ཚོ་དེ་ད་བོད་དང་འབྲེལ་བ་ཆེན་པོ་ཞིག་ཆགས་ཡོད་ཡིན་ཙང་གཞུག་ལ་མ་ཡོང་གི་རེད་བ། ཐང་རྒྱལ་རབས་དེ་མཇུག་སྒྲིལ་ཡོང་དུས་ད་རྒྱལ་ཁབ་མང་པོ་ཞིག་འཐོར་ཞིག་ཡང་སིལ་བུ་ཐེངས་མ་བཞི་བ་ལྔ་བ་དེ་ག་རེ་ནས་ཀྱང་འཐོར་སོང་བ་ད། རྒྱལ་ཁབ་ལྔ་དང་རྒྱལ་ཕྲན་10་ཟེར་ཤོག་ན་ད་དེ་ག་འདྲས་སེ་ལབ་དགོས་ནས་འགོ་བཙུགས་འདུག་དབྱིན་ཇིའི་ནང་ལོགས་ལ་དེ་ལབ་འདུག Five Dynasties and Ten States། རྒྱལ་ཁབ་ལྔ་དང་རྒྱལ་ཕྲན་10་ལབ་ཤོག་ན་ད་ག་ད་དེ་འདྲའི་ཅིག་གི་འཐོར་འདུག་བ། དེ་འདྲའི་གི་འཐོར་བའི་གི་དུས་ཚོད་དེ་ཐང་རྒྱལ་རབས་མཇུག་སྒྲིལ་ཡ་དེ་907་ལོ་ལ་ཐང་རྒྱལ་རབས་མགོ་མཇུག་ལོག་པ་བརྩིས་པ་ཡིན་ན། 978་ཚར་བ། དེ་བྱས་ཏེ་ཕལ་ཆེར་ལོ་77་ཡང་བཟུང་ཅིག་གི་རིང་ལ་ད་དེ་འདྲའི་གི་ཡང་ཅིག་འཐོར་འདུག་བ། ད་10་དེ་གི་དེ་ངས་རག་མ་སོང་། དེ་རྒྱལ་ཕྲན་ཟེར་ན་རྒྱལ་ཁབ་ལྔ་དེ་གོ་བདེ་ཚེ་བེད་ཚེ་མ་འདུག་ད་མིང་ཚིག་ཅིག་སྨོས་ན་འགྲིག་རེད་བ། ད་མང་ཆེ་བ་དེ་ད་ལྟ་ཁའེ་ཧྥུང་ཟེར་གྱི་རྒྱ་ནག་གི་གློག་བརྙན་ནང་ལོགས་ལ་ཁའེ་ཧྥུང་ཞེས་པ་ཡོད་པ་ཆུང་ངུ་གཏམ་རྒྱུད་དེ་ཚོ་ནི་ད་དུ་བ་འདྲ་ཡིན་པའི་བཟོ་འདྲ་འདུག་རྒྱལ་ས་དེ། ཁ་ཤས་ལོ་ཡང་ཟེར་དེ་བྱེད། ད་རྒྱལ་ཁབ་ལྔ་དེ་དེ་རེད་ཤག་ལན་རྗེས་མ། ཨ་ནི་ཐང་རྗེས་མ། ཁོ་ཐང་རྒྱལ་རབས་དངོས་གནས་དེ་མཇུག་རྫོགས་རེད་བ། ཐང་རྗེས་མ་ཅིག་འདུག་བ་ཡང་། ཨ་ནི་ཅིན་རྗེས་མ། ཧིན་རྗེས་མ། ཀྲའོ་རྗེས་མ་ཟེར་ཅིག་གི་རྒྱལ་ཁབ་ལྔ་ཅིག་བྱུང་ཤག་དེ་ཚོ་ཕལ་ཆེ་བ་དེ་ཕལ་ཆེར་དེ་མིན་འགྲོ་བསམ་གི་འདུག་རྒྱ་ནག་བྱང་ཕྱོགས་ལ་ག་ཚད་ཡིན་ན། ཨ་ནི་10་དེ་འབྲི་ཆུ་ལྷོ་རྒྱུད་ལ་ཡོད་བསྡད་པ། ད་དེ་འདྲའི་གི་ཁྱད་པར་ཡིན་སྲིད་ས་རེད། གང་ལྟར་རྒྱལ་ཁབ་ལྔ་དང་རྒྱལ་ཕྲན་10་ཟེར་ཅིག་གི་མ་བྱས་ཤག་ཨ་ནི་ང་ཚོ་ངེས་དགོས་ཀྱི་ག་རེ་ཟེར་ན། ཁོ་ཚོ་རྒྱལ་ཁབ་དེ་ཚོ་གི་མིང་མང་པོ་ཅིག་གཅིག་པ་གཅིག་རྐྱང་ཡོང་གི་ཡོད་རེད། དེ་ཡིན་ཙང་ཨ་ནི་སྔོན་མ་དང་རྗེས་མ་ཟེར་བའི་བཟོ་འདྲ་བོ་དང་། ལྷོ་མ་དང་བྱང་མ་ཟེར་བའི་བཟོ་འདྲ་བོ་དང་། ཤར་མ་དང་ནུབ་མ་ཟེར་བའི་བཟོ་འདྲ་བོ། ད་དེ་འདྲའི་མང་པོ་ཡོང་གི་འདུག་བ། ད་ཁ་ཤས་མིང་གཅིག་པ་ཡིན་མཁན་དེ་གི་རུས་རྒྱུད་སྔ་ཕྱི་གཅིག་པ་རེད་བསྡད་མཁན། སྔོན་མ་མར་ཉམས་ཡང་གཞུག་ལ་ཡར་ལངས་ཡོང་མཁན་འདྲ་བོ། ཡང་ཁ་ཤས་མིང་གཅིག་པ་ཡིན་ན་རྦད་དེ་རུས་རྒྱུད་མ་འདྲ་བ་ཡིན་བསྡད་པ། ད་དེ་འདྲའི་གི་ཁྱད་པར་འདུག་བ། ད་དེ་ཚོ་དེ་ཐོག་ལ་བཞག་རྒྱུ་འདྲ་བོ་ཅིག་རེད་ཤག་ད་གང་ལྟར་ཐང་འཐོར་བའི་རྗེས་སུ། ཐང་རྒྱལ་རབས་འཐོར་བའི་རྗེས་སུ་རྒྱལ་ཕྲན་ལྔ་དང་10་བསྡོམས་པ་ཡིན་ན་ད་15་དེ་ཆགས་སོང་། ད་དེ་ཁ་ཤས་ཡང་སྔོན་རྗེས་ཏོག་ཙམ་ཡོད་པ། ཁ་ཤས་དུས་མཉམ་ཡིན་པ། ལྷོ་བྱང་གི་ཁྱད་པར་ཡོད་པ། ད་གང་ལྟར་དེ་འདྲ་རེད། དེ་ཚོ་རེ་རེ་ལ་ཡང་རྒྱལ་རབས་དང་མར་རྒྱལ་ས་བརྩི་ཡ་ཡོད་རེད་དེ། ཁོ་ཚོ་སིལ་བུ་ཡིན་ཙང་ང་ཚོ་བརྩི་མི་དགོས་པ་བྱེད། ད་དེ་གི་རྗེས་སུ་སྐད་གྲགས་ཆེ་ཤོས་དེ་སུང་བྱུང་བ་རེད་བ། རྒྱལ་རབས་ཀྱི་མིང་ལ་སོང་རྗེས། ཨ་ནི་དུས་ཚོད་དེ་ཕྱི་ལོ་960་ནས་1270་གི་བར་དུ་ལ་ད་སོང་རྒྱལ་རབས་ཟེར་ཡ་དེ་བྱུང་བ་རེད། ད་ཁོ་རང་རྒྱལ་པོ་དང་རྒྱལ་ས་བཤད་ཡ་ལ་ཡང་སོང་ལྷོ་མ་དང་བྱང་མ་གཉིས་ཡོད་དུས་ཁོ་གཉིས་ལོགས་ཀ་བཤད་དགོས་འདུག་སོང་བྱང་མ་གི་རྒྱལ་པོ་དེ་གི་རུས་མིང་དེ་ཀྲའོ་ཁོང་ཡིན་ཡིན་ས་རེད། དེ་སོང་བྱང་མ་གི་རྒྱལ་པོ་དེ་གི་རུས་མིང་བྱས། རྒྱལ་ས་དེ་ད་ཕལ་ཆེར་པེ་ཅིང་མིན་འགྲོ་བསམ་འདུག་གོང་མ་མི་ཐོག་བཞི་བྱས། ཁོ་རང་ཚོ་གི་རྒྱལ་རབས་འདྲ་དེ་མི་ཐོག་བཞི་བྱུང་ནས། རྒྱ་ནག་རང་གི་བྱང་ཕྱོགས་ཕལ་ཆེ་བ་དེ་དབང་དུ་གྱུར་བ་ཡིན་ཙང་དེ་ལས་སོང་བྱང་མ་ཟེར། དེ་ནས་སོང་ལྷོ་མ་གི་རྒྱལ་པོ་དེ་གི་རུས་མིང་དེ་ཀྲའོ་གོ་རེད། ཀྲའོ་གོ་ནི་ཅིག་ཟེར་གི་ཟེར་རེད་བསམ་གི་འདུག་ད་དེ་ངས་ཡག་པོ་མི་ཤེས། དེ་ནས་ཁོ་རང་གི་རྒྱལ་ས་དེ་དང་པོ་དེ་བྱས་ཤག་ནན་ཅིང་ལ་བཙུགས་ཡིན་ས་རེད། རྗེས་སུ་དེར་བཙུགས་པའི་འདུག་ཧང་ཀྲོའུ་ཟེར། ཁོ་རང་གོང་མ་དེ་ལས་རྒྱལ་རབས་དགུ་བྱུང་ནས་དེ་ལས་སོང་ལྷོ་མ་ཟེར་གི་རེད། སོང་ལྷོ་བྱང་གཉིས་ཀྱི་ནང་ལོགས་ནས་དང་པོ་བྱང་མ་དེ་བཙུགས་པ་རེད་བ། བྱང་མ་བཙུགས་མཁན་གྱི་ད་རྒྱལ་པོ་ཁོ་རང་ཀྲའོ་ཁོང་ཡན་ཡིན་ན་སུ་ཡིན་ན་དེ་ཐོག་མར་དུ་ཐང་རྒྱལ་རབས་རྗེས་ཀྱི་རྒྱལ་པོ་ལྔ་བྱུང་བའི་ནང་གི་ཀྲའོ་རྗེས་མ་གི་བློན་པོ་འདྲ་བོ་ཅིག་འདི་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་བསམ་གྱི་འདུག་ད་གང་ལྟར་དེ་གི་ཐང་ཐོར་བའི་རྗེས་ཀྱི་རྒྱལ་པོ་ལྔ་དང་10་དེ་ཚོ་དེ་ཚོ་དབང་དུ་བསྡུས་ཡོང་དུས་རྒྱ་ནག་བྱང་ཕྱོགས་ཀྱི་ག་ཚོད་ཡོད་པ་དེ་གང་ལྟར་དབང་དུ་བསྡུས་ནས་སོང་བྱང་མ་ཟེར་དེ་བཙུགས། ད་དེ་ལས་ཅིན་རྒྱལ་རབས་ཟེར་དེ་གི་བཙན་འཛུལ་གྱི་སྟོབས་ཡོང་དུས་ལྷག་འཕྲོ་ཁ་ཤས་མར་ལྷོ་ཕྱོགས་ལ་བྲོས་ནས་སོང་ལྷོ་མ་ཟེར་དེ་བཙུགས་པ་རེད་ཟེར། ད་ཅིན་རྒྱལ་རབས་དེ་ཁོ་འོག་ལ་ཡོང་གི་རེད། དེ་ནས་སོང་ལྷོ་མའི་སྐབས་སུ་ད་ལེའོ་རྒྱལ་རབས་ཟེར་ཅིག་ལེའོ་ཟེར་ཅིག་བྱུང་འདུག་བ། དེ་ཕལ་ཆེར་འདི་མ་ཤེས་ན་འགྲིག་ཡོད་ས་རེད། སྤྱིར་བཏང་ཁོ་དུས་ཚོད་ཀྱི་ཆ་ནས་སོང་གི་དུས་ཚོད་དེ་གི་ནང་ལོགས་ལ་བྱུང་བསྡད་ཡོད་ཀྱི་རེད་ཤག་དེ་ཁོ་རང་མི་རིགས་དང་ས་ཁུལ་དེ་ཚོ་ཕལ་ཆེ་བ་དེ་སོག་པོ་ནང་ལོགས་ལ་ཡིན་པའི་བཟོ་འདྲ་འདུག་ཡང་ཤེ་ཡ་ནུབ་མ་ཟེར་ཅིག་བྱུང་འདུག་བ། ང་ཚོ་གང་གང་ར་ལ་ཐོག་མར་འགོ་བཙུགས་དུས་ཀྲའོ་ཅེ་དེའི་སྒང་ལ་ཧྲང་ཅེ་དེའི་སྒང་ལ་ཤེ་ཡ་ཟེར་ཅིག་ཡོད། ད་དེ་གི་མིང་དང་གཅིག་པ་ཡིན་མཁན་ཅིག་གི་ཝེ་སི་ཊི་ཤེ་ཡ་ཟེར་གི་རྒྱལ་ཁབ་འདྲ་བོ་གཅིག་བྱུང་བ་རེད་ཟེར། རྒྱལ་པོ་ཁོ་རང་གི་རུས་མིང་འདྲ་བོ་དེ་ལི་ཡུང་ཧོ་ཡིན་ཟེར་གོ། ཁོ་རང་གི་རྒྱལ་ས་འདྲ་བོ་དེ་ཉིང་ཤ་ཟེར་དེ་ཡིན་ས་རེད། ཡིན་ན་ཡང་དུས་ཚོད་འདྲ་བོ་དེ་སོང་ལྷོ་བྱང་གི་ཁ་ཐོག་དེར་འཁེལ་གི་འདུག་བ། ཁོ་ཡང་མ་དེ་གི་རྗེས་བྱུང་བ་དེ་འདྲ་སྐད་རེད། སོང་ལྷོ་མ་གི་སྐབས་སུ་ཁོ་རང་ཡང་ཟུར་དུ་བ་ཅིག་ལ་ཡོད་ཟེར་བ། བྱས་ཙང་དེ་ཡོངས་གྲགས་དེ་འདྲ་ཆགས་ཡོད་ས་མ་རེད། དཔེར་ན་ང་ཚོ་བོད་ཀྱི་རྒྱལ་རབས་མར་བརྩི་ཡོང་དུས། ས་སྐྱ་དང་ཕག་གྲུ་དང་གཙང་པ་དང་རིན་སྤུངས་དང་དགའ་ལྡན་ཕོ་བྲང་ཞེས་བརྩི་འོང་དུས་བོད་ཀྱི་རྒྱལ་རབས་འདྲ་བོ་དེ་གཙོ་བོ་དེ་ཚོ་བརྩི་བསྡད་ཀྱི་ཡོད་རེད། སྐབས་དེའི་ཚེ་ཁོ་ཚོས་བོད་ཀྱི་ས་ཆ་ཁྱོན་ཡོངས་ཁྱབ་ཐུབ་ཡོད་མ་རེད་བ། ཟ་དང་ཟུར་དུ་བ་ལ་རྒྱལ་ཕྲན་རྒྱལ་ཚན་མང་པོ་ཡོད་དང་ཡོད་རེད་བ། འོ་ད་ལྟ་དེའི་བཟོ་འདྲ་བོ་ཡིན་པའི་བཟོ་འདྲ་བོ་འདུག་ཁོ་སོང་འདི་ད་གཙོ་བོ་འདྲ་བོ་ཅིག་ང་ཚོས་བརྩི་གི་ཡོད་རེད་བ། འོ་དེ་དུས་མཉམ་འདྲ་བོ་རེད་ཤག་ད་དེ་ནས་ཅིན་རྒྱལ་རབས་ཟེར་དེ་གང་གི་སོང་བྱང་མ་གཏོར་འགྲོ་མཁན་དེ་རེད། བྱས་ཙང་དེ་ཡང་ཁོ་ཚོ་དུས་མཉམ་འཁེལ་ཡོད་རེད་བ། ད་གང་ལ་ཅིན་རྒྱལ་རབས་མང་པོ་ཡོད་རེད་བ། མིང་དེ་གི་དབྱིན་ཇི་ནང་ལོགས་ན་དག་ཆ་དེ་ཚོ་གཅིག་པ་གཅིག་རྐྱང་རེད་ཤག་ད་ད་ལྟ་སོང་གཏོར་འགྲོ་མཁན་གྱི་ཅིན་དེ་རྒྱལ་ཁབ་ཀྱི་མིང་ལ་ཅིན་རྒྱལ་ཁབ་བྱས། དུས་ཚོད་དེ་ཕྱི་ལོ་1115་ནས་ཕྱི་ལོ་1234་གི་བར་ལ་རེད་འདུག་རྒྱལ་པོ་གི་རུས་མིང་དེ་ལས་ཨ་ཀོ་ཏཱ་ལ་ཟེར་གི་འདུག་ཁོ་མིང་དེ་ཁྱིམ་ཚང་ཅིག་འདུག་ཝེ་ཡིན་ཨ་ཀོ་ཏཱ་ལ་ཟེར། ཡིན་ཡང་དེ་ཁོ་དེ་རེད་ཤག་རྒྱ་ནག་གི་ད་ལྟ་ག་རེ་ཟེར་ཧེ་ལུང་ཅང་གི་རྒྱུད་དུ་བ་ལས་ནས་མར་སླེབས་འོང་གི་ད་སོག་རིགས་དང་དེ་འདྲའི་འདྲ་བོ་འདྲ་བོ་ཡིན་ས་རེད། ཅིན་རྒྱལ་པོ་མི་ཐོག་དགུ་ཙམ་ཅིག་བྱུང་ཤག་དང་པོ་ཁོ་རང་གི་རྒྱལ་ས་དེ་ཧེ་ལུང་ཅང་བྱས། གང་ཚང་རེད་དེ་ཁོ་པེ་ཅིང་ལ་མར་སྤོས་འོང་འདུག་བ། རྒྱལ་ས་དེ་པེ་ཅིང་ལ་སྤོ་ཚར་བའི་རྗེས་སུ་སྤྱི་ལོ་1234་རེད་འདུག་ད་དེ་དུས་སོག་པོ་གི་ཇིང་གིས་ཁཱན་གྱི་དམག་གིས་ད་གཏོར་ནས་ཅིན་རྒྱལ་རབས་ཟེར་ཡ་དེ་རྩ་མེད་བཟོས་ཡོད་ས་རེད། ད་ང་ཚོ་ཅིན་རྒྱལ་ཁབ་ཀྱི་རྗེས་ལ་ཡོན་རྒྱལ་རབས་རེད་ཟེར། ད་ཡོན་རྒྱལ་རབས་ནི་ང་ཚོ་དེ་ཚོ་ལས་སླ་རུ་འགྲོ་གི་རེད། ཡོན་རྒྱལ་རབས་ཟེར་ཡ་དེ་སོག་པོས་རྒྱ་ནག་ལ་དབང་བསྒྱུར་བའི་སྐབས་ཀྱི་ད་རྒྱལ་རབས་དེ་གི་མིང་རེད་བ། རྒྱལ་རབས་ཀྱི་མིང་ལ་ཡོན་རྒྱལ་རབས་བྱས། ཨ་ནི་དུས་ཚོད་དེ་ཕྱི་ལོ་1271་ནས་ 1368་ཀྱི་བར། རྒྱལ་ས་དེ་ད་པེ་ཅིན་ཡིན་པའི་སྐད་ཆ་རེད། ཁོ་རང་ཚོ་གི་རྒྱལ་ཐོ་འདྲ་བོ་དེ་ད་བརྩི་སྟངས་འདྲ་མི་འདྲ་ཡོད་ས་རེད། ད་དང་པོ་དེ་ཀུབ་ལི་ཁང་ཟེར། ང་ཚོ་སེ་ཆེན་རྒྱལ་པོ་ཟེར་དེ་ནས་མར་བརྩིས་ན་ཡག་གི་ཡོད་ས་རེད་བསམ་གི་འདུག་མཐའ་མ་དེ་ཕོ་རྒན་ཐི་མུར་ཟེར་ཅིག་གི་བར་ལ་ད་ལོ་100་མ། མཐའ་མ་དེ་ཕོ་རྒན་ཐི་མུར་ཟེར་ཅིག་གི་བར་ལ་ད་ལོ་100་མ་ཟིན་ཟིན་ཅིག་གི་རིང་ལ་དབང་སྒྱུར་བྱེད་དུས་ཁོ་ཚོ་མི་ཐོག་བརྒྱད་དགུ་ཅིག་བརྩི་གི་ཡོད་ས་རེད་བསམ་བསམ་འདུག་ད་ཁ་ཤས་ཀྱིས་བརྩི་ཡོང་དུས་ཇིང་གིས་ཁང་ནས་མར་བརྩི་ཡོང་གི་འདུག་དེ་གི་བར་ལ་བརྩི་སྟངས་འདྲ་མི་འདྲ་འདུག་ཁོ་ཚོ་ད་བུ་རྒྱུད་མང་པོ་ཡིན་ཙང་། ད་ཁོ་ཚོའི་རུས་མིང་ཟེར་དམིགས་བསལ་དེ་འདྲ་ཡོད་ན་མེད་ན་བསམ་གི་འདུག་རྒྱལ་པོ་ཁོ་རང་མིང་ངོ་མ་དེ་ཀུབ་ལི་ཁང་ཟེར་བའི་བཟོ་འདྲ་ཅིག་རེད་བ། དེ་ནས་ཁོ་ཚོ་གི་མར་རྒྱལ་རྒྱུད་མང་པོ་ཅིག་ལ་ཁང་ཟེར་དེ་ད་ཞེ་པོ་ལབ་གི་རེད། གཅིག་གཅིག་ཁང་། གཉིས་གཉིས་ཁང་། གསུམ་གསུམ་ཁང་ཟེར་ནས། ཡོན་རྒྱལ་རབས་ཀྱི་མཐའ་མ་དེ་ཕོ་རྒན་ཐི་མུར་ཟེར་དེ་ག་ཁང་ཟེར་བྲིས་ཡོད་པ་དེ་ནི་ངས་མཐོང་མ་མྱོང་། དེ་མིན་ཚང་མ་ཁང་ཁང་ཟེར་དེ་རེད། ཁང་ཟེར་དེ་ཁ་ཆེ་གི་ཆོས་མིང་འདྲ་བོ་ཡིན་ས་རེད་བ། ཡིན་ན་ཡང་ད་ཁོ་རང་ཚོ་ཁ་ཆེ་མིང་ཡོད་པ་ཡིན་ན་ཡུལ་ད་ནང་པ་འདྲ་བོ་ཆགས་རེད་བ། ད་ལྟ་རྒྱ་གར་གྱི་གློག་བརྙན་འཁྲབ་མཁན་ཅིག་ཡོད་རེད། ཤ་རུག་ཁང་ཟེར་ཅིག་སྐད་གྲགས་ཆེན་པོ་རེད། རྒྱ་གར་ནང་ལོགས་ནས་སྐད་གྲགས་ཆེན་པོ་ཞེ་དྲག་རེད། ད་ཁོ་གི་པ་སི་པོར་ཊི་མིང་ལ་ཁང་ཟེར་བྲིས་ཀྱི་ཡོད་རེད་བ། དེ་གི་རྒྱ་གར་ག་པར་སོང་ན་ཁོ་ཞེ་པོ་གནམ་ཐང་ཐོག་ནས་བརྟག་དཔྱད་བྱེད་བཀག་ཨ་ནི་དེ་འདྲ་བྱེད་བསྡད་ཡོད་རེད། ཨ་མི་རི་ཀ་ནས་ཐེངས་མ་ཁ་ཤས་བཀག་རེད་བ་ཁོ། ཁོ་ཨ་མི་རི་ཀའི་གནམ་ཐང་ལ་ཆུ་ཚོད་1-2་ཙམ་བཀག་ནས་ལུས་བཤེར་དེ་གའི་བྱས་ཅ་ལག་ཚང་མ་བཤེར་ཡོང་དུས་ད་རྒྱ་གར་མི་མང་དཔེ་ཁོང་ཁྲོ་ལངས་ནས་ཨ་མི་རི་ཀར་ཞེ་པོ་ངོ་རྒོལ་བྱེད་ཀྱི་རེད། ག་རེ་ཟེར་ན་ད་ཁོ་རང་ཚོ་གི་མི་ཞེ་པོ་ཡིན་ཟེར་གི་ཡོད་རེད་བ། ཤ་རུག་ཁང་ཟེར་དུས་ཡོངས་གྲགས་ཀྱི་ཅིག་ཞེ་པོ་དེ་བརྩི་དུས། དེ་ཨ་མི་རི་ཀའི་གནམ་ཐང་གི་ཉེན་རྟོག་པ་དེ་ཚོས་རྒྱ་གར་གློག་བརྙན་དང་དེ་འདྲ་ཞེ་དྲག་མ་ལྟ་དུས། ཅིག་ཧ་གོ་གི་ཡོད་རྒྱུ་མ་རེད། དེ་ནི་མིང་དེ་ལ་ཁཱན་ཟེར་དེ་གི། ད་དོན་དག་རྡོག་རྡོག་འདི་ཁོའི་མིང་ལ་ཁཱན་ཟེར་དེ་ཡོད་ཚད་དེ་གི་རེད་ཟེར་གི་ཡོད་རེད་བ། ཨ་ནི་ཤ་རུག་ཁཱན་རླུང་ལངས་ནས་ཕར་སོང་ནས། ཨ་ནི་ང་ཁཱན་ཡིན་ཟེར་གི་ཡང་བསྐྱར་གློག་བརྙན་ཅིག་བཟོས་ཡོད་རེད། ད་ཁོ་ཀྱག་ཀྱག་འདྲ་བོ་བྱས་ནས། ཁཱན་ཟེར་གི་མིང་དེ་གི་ཁོ་རང་ལ་དཀའ་ངལ་མང་པོ་འཕྲད་དུས། མི་བློ་ཁོག་མེད་འཇོག་དང་དེ་མེད་འཇོག་ཡིན་ན། ཨ་ནི་མིན་ཟེར་ལབ་ཡ་ཉེན་ཁ་ཡོད་རེད་བ། ང་ཁཱན་མིན་ཟེར་ཡིན་ན་ཡང་། བོད་པ་ཟེར་ཡ་དེ་སྡུག་པ་རེད། ངན་པ་རེད། ཀླ་ཀློ་རེད། ཅིག་རེད་ཟེར་དུས་ནི་མི་ཁ་ཤས་ངོ་ཚ། ང་བོད་པ་མིན་ཟེར་མི་ངུ་འགྲོ་དུས་དེ་འདྲ་ཡོད་རེད་བ། ད་ཁོ་དེ་གི་ལྡོག་ཕྱོགས་འདྲ་བོ། སྐྱེས་པ་ཕོ་ཟེར་ཡ་དེ་སྡུག་ཏུ་མགོ་འཕང་ཡར་བཀྱོག་ཟེར་ཡ་ཅིག་ཡོད་རེད། ད་དེ་བཟང་འདྲ་ཅིག་ཁོ། ང་ཁཱན་ཡིན་ཟེར་ནས་གློག་བརྙན་ཅིག་ཏུ་བཟོས། དེ་དུས་སྒྲུང་འདྲ་བོ་ཁྱབ་ཚ་བོ་དེ་འདྲ་ཡོད་རེད། དེ་ནས་སྤྱིར་བཏང་ཡོན་རྒྱལ་རབས་དེ་ད་ང་ཚོ་བོད་ཀྱི་ལོ་རྒྱུས་ཤེས་ཡོང་དུས་སོག་པོ་དང་དེ་ག་རེ་ཟེར་ས་སྐྱ་དང་དེ་མར་སླེབས་ཡོང་དུས་དེ་ཁོ་འབྲེལ་བ་ཡོད་ཚུལ་དེ་སྟོན་ཡོང་བ་རེད་བ། མང་པོ་མི་དགོས་པ་བྱས།